ད་ནི་ཨ་མའི་སྐད་ཀྱི་སློབ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དེ་ཡིན། དེ་རིང་སློབ་ཚན་ཁྲིད་ཡ་དེ་ཨ་མའི་སྐད་དེབ་གཉིས་པ་གི་སློབ་ཚན་23པ་དེ་རེད། སློབ་ཚན་23པ་དེ་གི་ཁ་བྱང་ལ་ཡ། Peur de tout། Peur de rien ཟེར་དེ་རེད། Peur ཟེར་ན་སྐྲག་ང་ཚོ་ཞེད་ཀྱི་འདུག་ཟེར་དེ་རེད། Peur de tout ཟེར་ན་ཚང་མ་ལ་ཞེད་ཀྱི་འདུག་ཟེར་དེ་རེད། Peur de rien ཟེར་ན་ང་ག་གེ་ཞེད་ཀྱི་མེད་ཟེར་དེ་རེད། དེ་ནས་དེ་རིང་གི་སློབ་ཚན་ཁྲིད་ཡ་འདི་གི་ནང་ལ་ཁོ་ཚོ་ག་རེ་ལབ་ཀྱི་ཡོད་ལབ་ཡིན་ན། མི་ཞིག་ཨ་རི་གི་སན་ཧྥ་རན་སི་སི་ཀོ་ལ་འགྲོ་གི་ཡོད་རེད། ཁོ་གནམ་གྲུའི་ནང་ལ་འགྲོ་གི་ཡོད་རེད། ཁོ་གནམ་གྲུ་ལ་ཞེད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་མི་གྲོགས་པོ་གཉིས་ཀྱི་བར་ལོགས་སྐད་ཆ་རེད། ད་ག་ཅི། Peur en avion ལ་རེད། ད་peur ཟེར་ན་ཞེད་སྣང་རེད། Avion ཟེར་ན་གནམ་གྲུ་རེད། ད་ང་ཚོ་ན་en métro en avion ཟེར་གི་རེད། en ཟེར་ཡ་དེ་གནམ་གྲུའི་ནང་ལ་ཟེར་སུ་འགྲོ་ཞིག་རེད། བྱས་ཙང་ཁོ་ཚོ་ནི་ག་རེ་ལབ་གི་ཡོད་ཟེར་ན། ང་གནམ་གྲུའི་ནང་ལ་འགྲོ་ཡ་ལ་ཞེད་ཀྱི་འདུག་ཟེར་ཡ་དེ་རེད། Alors, ça y est ཟེར་ཡ་དེ་རེད། Alors ཟེར་ན་ད་ཡང་ཀ་ཡེ་ཀྱེ་ཟེར་ཡ་འདྲ་བོ་འབོད་སྟངས་འདྲ་བོ་ཞིག་རེད། ཨེ་འོ་དེ་ནི་འོ་ད་འགྲིག་སོང་ངས་ཟེར་ཡ་འདྲ་བོ་ཞིག་རེད། Ça y est ཟེར་ཡ་དེ། Tu pars quand? Tu as de la chance ཟེར། ཁྱེད་རང་ག་དུས་འགྲོ་གི་ཡོད་ཟེར། Tu pars quand ཟེར་ན་ཁྱེད་རང་ག་དུས་འགྲོ་གི་ཡོད་ཟེར། Tu as la chance ཟེར་ན་འོ་ན་ཁྱེད་རང་བསོད་བདེ་ཆེན་པོ་རེད་ད་ཟེར་ཡ་འདྲ་ཅིག་རེད། San Francisco, c'est mon rêve. ང་རང་ཡིན་ན་ར་སན་ཧྥ་རན་སི་སི་ཀོ་ལ་ཅིག་འགྲོ་ཐུབ་ན་བསམ་གྱི་ནམ་རྒྱུན་དེ་འདྲ་སྨོན་ལམ་རྒྱབ་གི་ཡོད་ཟེར། དེ་ངའི་རྨི་ལམ་ཡིན་ཟེར། ཁྱེད་རང་དཔེ་བསོད་བདེ་ཆེན་པོ་རེད། དེ་ནས་ཁྱེད་རང་ག་དུས་འགྲོ་གི་ཡོད་ཟེར་ཡ་དེ་སྐད་ཆ་དང་པོ་དེ་རེད། དྲི་བ་རེད། Oui, si on n'avait pas de voyage en vue, ce sera le bonheur. འོ་རེད་རེད་རེད། གལ་ཏེ་ང་ཚོ་གི་མི་ཚེ་གི་ནང་ལ་འགྲུབ་རྒྱུ་འདྲ་ནོ་འདི་འདྲ་ཅིག་ད་ཡར་མར་འགྲོ་མ་དགོས་པ་བྱུང་ན་ད་དཔེ་སྐྱིད་པོ་རེད་དེ་ཟེར། ད་གང་ལྟར་ཀྱང་ཁོ་དེ་ཅིག་ཡིན་གཅིག་མིན་གཅིག་འགྲོ་དགོས་པ་གི་དོན་དག་ཅང་ཆགས་སོང་ཟེར་ཡ་གི་སྐད་ཆ་དེ་རེད། Oh, c'est vrai que c'est un peu long ཟེར། དེ་བདེན་པ་རེད་ཟེར། C'est vrai ཟེར་ན་བདེན་པ་རེད་ཟེར་གི། Que ཟེར། དེ་conjonctif རེད། C'est un peu long ཟེར། དངོས་གནས་དྲང་གནས་འདི་ནས་ད་ཕལ་ཆེར་འདི་ཧྥ་རན་སི་ཡིན་ས་རེད། ཧྥ་རན་སི་ནས་སན་ཧྥ་རན་སི་སི་ཀོ་ལ་འགྲོ་དགོས་ཡིན་ན་དཔེ་དངོས་གནས་དྲང་གནས་ཐག་རིང་པོ་ཡོད་རེད་ཟེར། དཔེ་ཐག་རིང་པོ་རེད་ཟེར། ཕལ་ཆེར་སན་ཧྥ་རན་སི་སི་ཀོ་འདི་ནས་ཕར་སོང་ན་ཆུ་ཚོད་ག་ཚོད་ཙམ་འགྲོ་དགོས་ན་ཕལ་ཆེར་ཆུ་ཚོད་10ལས་ལྷག་འགྲོ་དགོས་རེད། འོ་བྱས་ཙང་ཁོང་ཚོ་གི་ལབ་ཡ་དེ་དེ་རེད། འོ་དེ་ཐག་རིང་པོ་ཡོད་རེད་ཟེར་ཡ་དེ་གཅིག་བྱས། Oh, ça, ça m'est égal ཟེར། Ça m'est égal ཟེར་གི་རེད། ཧྥ་རན་སི་གི ça m'est égal ཟེར། Ça m'est égal ཟེར་ན་དེ་ལ་ང་ཁྱད་པར་ག་གེ་མི་འདུག་ཟེར་ཡ་དེ་རེད། Égal ཟེར་དེ་གཅིག་པ་གཅིག་རྐྱང་གི་དོན་དག་རེད། Égal ཟེར། Ça m'est égal ཟེར་ན། ད་ཁྱེད་རང་ཡག་པོ་བྱས་ན་འགྲིག་གི་རེད། ཁྱེད་རང་ཡག་པོ་མ་བྱས་ན་འགྲིག་གི་རེད། ང་རང་གཅིག་པ་གཅིག་རྐྱང་ཡིན་ཟེར་ང་ཚོ་ཅིག་ལབ་སྟངས་ཅིག་ཡོད་ར། འོ་དེ་ལ ça m'est égal ཟེར་གི་རེད། ད་ཁྱེད་རང་ག་རེ་བྱས་ན་བྱས་ང་དེ་ཁྱད་པར་མེད་ཟེར་ཡ་དེ་ལ ça m'est égal ཟེར་གི་རེད། Non, moi, l'avion ཟེར། ང་རང་ལ་མཚོན་པ་ཡིན་པ་ཡིན་ན་གནམ་གྲུ་ཟེར་ཡ་དེ་ད། C'est ridicule ཟེར། Ridicule ཟེར་ན་དངོས་གནས་དྲང་གནས་སོ་སོ་ཡག་པོ་མི་འདུག་གི་སྐད་ཆ་རེད། ད་ཡག་པོ་མེད་ཡ་གི་སྐད་ཆ་རེད། དེ་ཡིན་ན་ཡང་ད་ཚིག་གི་ལབ་སྟངས་ལ་ཁེ་ན ridicule ཟེར་ན་ཁོ་ཚོ་གང་བྱུང་མང་བྱུང་བྱེད་ཀྱི་འདུག་ཟེར་ཡ་ཞིག་འདུག་ང་ཚོ་བོད་པ་གི་འོ་དེ་འདྲ་བོ་ཞིག་རེད། མེད། ཡིན་ན་ཡང་། À chaque fois, je suis mort de peur ཟེར། ད་གནམ་གྲུའི་ནང་ནས་ང་chaque fois ཟེར་ན་འགྲོ་ཐེངས་རེ་རེ་ཟེར། ག་དུས་ཡིན་ན་ང་གནམ་གྲུའི་ནང་ནས་འགྲོ་དུས་སྒང་ལ་ང་ཤི་ཅི་ཤི་གྲབས་བྱེད་ཀྱི་འདུག་ཟེར། Je suis mort de peur ཟེར་ན་ང་ཤི་ནས་ཤི་གྲབས་བྱེད་ཀྱི་འདུག་ཟེར། Ne le répète à personne། དེ་མིན་གཞན་པ་ལ་མ་ལབ་ཟེར། མི་སུ་གང་ལའང་མ་ལབ་ཨ་ཟེར་ཡ་འདྲ་བོ་ཞིག་རེད། Je ne veux pas que on le sache། མི་ཚང་མ་གིས་ང་དེ་འདྲ་གནམ་གྲུའི་ནང་ལ་འགྲོ་དུས་སྒང་ལ་དཔེ་ཞེད་སྣང་ཚ་བོ་སྐྱེ་གི་ཡོད་པ་དེ་མི་གཞན་པ་དེ་ཚོ་གིས་ངས་ཤེས་སྙིང་སྤྲོ་གི་མི་འདུག་མི་སུ་གང་ལའང་མ་ལབ་ལབ་པ་དེ་རེད། Mon pauvre Samy། ད་Samy ཟེར་དེ་ད་ནི་གི་མིའི་ལབ་ས་དེ་གི་མིང་རེད། འོ་དེ་གི་ད་mon pauvre ཟེར་ན། སེམས་པ་སྙི་བོ་གི་མི་ལ་ད་mon pauvre ཟེར་ལུགས་སུ་ལབ་གི་རེད། ད་ང་ཚོ་ན་གྲོགས་པོ་གྲོགས་མོ་ཟེར་འདྲ་བོ་གི་སྐད་ཆ་འདྲ་བོ་ཞིག་རེད། དེ་ལས་ལྷག་ཙམ་ངས་འགྲེལ་བཤད་རྒྱབ་ཤེས་གི་མི་འདུག་འོ་དོ་ཟིན། དེ་ནས་prends des tranquillisants། དེ་ག་ལས་ཁོ་ན། ད་དེ་སེམས་པ་ལྷོད་ལྷོད་ཅིག་ད། མ་ལྷོད་ལ་བབས་ད། ལྷོད་ལ་བབས་ཟེར་ཡ་ཚོ་ལ་དེ་ལྷོད་ལ་བབས་ད་ཟེར་ཡ་དེ་རེད། Je ne prends, mais ça me suffit pas། ཨོ་pardon། ཐིག་ཚང་ན་རུ་དགོངས་དག J'en prends, mais ça ne suffit pas ཟེར། Je ཟེར་དེ་ན་en ཟེར་བྲིས་སོང་། en དེ་གི་ག་རེ་བསྟན་དགོས་ན་ད་གི་ཁོ་གི་ལབ་རྒྱུ་གི་བསླབ་བྱ་དེ་ཟེར་གི་རོ། བསླབ་བྱ་དེ་ཚོ་ཚང་མ་ངས་ཤེས་གི་ཡོད་དེ། ཡིན་ན་ཡང་ད་དེ་མོ་ཟིག་གི་ང་བསླབ་བྱ་ཟིག་རྒྱབ་ཙམ་གྱིས་ང་མ་ར་ལྷོད་ལ་བབས་ཐུབ་གི་མི་འདུག་ཟེར་ཡ་དེ་རེད། J'ai tout essayé, tu sais། ངས་ར་དངོས་གནས་དྲང་གནས་སོ་སོ་གང་ཐུབ་ཐུབ་ཚོད་ལྟ་བྱས་ཡིན་ན། ཡིན་ན་ཡང་དེ་གི་ཡོང་གི་མི་འདུག་ཟེར་ཡ་དེ་རེད། Je n'en peux rien ཟེར། Je ཟེར་ན་ད་ང་རེད། Ne ཟེར་ན་ད་མི་དགག་སྒྲ་དེ་ཨི་གི་གི་དེ་གི་ད་འདའ་གི་དོན་དག་སྔོན་མ་དེ་བཤད་གོ་ལ། peux rien ཟེར་ནི་དོན་དག་དེ་ད་ལྟ་འདི་གནམ་གྲུ་ལ་བཤད་ཡ་གི་དོན་དག་དེ་གི་སྒང་ལ་ངས་ཤུགས་མང་པོ་རྒྱག་ཡིན་དུས་ཐབས་ཤེས་མང་པོ་བྱས་ཡིན་དུས་དེ་ཚང་མ་གི་ཀ་ཀེ་ཡོང་གི་མི་འདུག་ཟེར། J'ai mal au cœur ཟེར། ངས་སྙིང་ན་གི་འདུག་ཟེར། སྙིང་ན་གི་འདུག་ཟེར། J'ai mal au ventre། ངས་གྲོད་ཁོག་ན་གི་འདུག་ཟེར། J'ai envie de hurler། ངས་སྐད་ཆེན་པོ་རྒྱག་ཨ་ཟེར་དུས་སྐད་ཆེན་པོ་རྒྱབ་ནས་སྤྲོ་གི་འདུག་ཟེར། དེ་འདྲའི་ང་ཞེད་སྣང་ཚ་བོ་འདུག་གསུངས་པ་དེ་རེད། ད་ནི་il faut que tu fasses quelque chose contre ça། Contre ça ན་དེ་ལ་ད་ཅིག་ཅི་དགོས་ཀྱི་རེད། དེ་མ་ཡོང་བ་གི་ཆེད་དུ་ཅིག་ཅི་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། J'ai une idée ཟེར། ང་ཐབས་ཤེས་ཤིག་འདུག་ཟེར། J'ai un བག་ཏོ་ཐུག་ནར་གོ། J'ai appris. Attends. J'ai une idée ཟེར། ང་ཐབས་ཤེས་ཤིག་འདུག་ཟེར། J'ai un copain qui avait le même problème que toi ཟེར། ང་གྲོགས་པོ་ཞིག་ཡོད་རེད་ཟེར། ངའི་གྲོགས་པོ་དེའང་ཁྱེད་རང་གཅིག་པ་གཅིག་རྐྱང་དེ་འདྲའི་གི་དཀའ་ངལ་གཅིག་པ་གཅིག་རྐྱང་འཕྲད་ཀྱི་ཡོད་རེད་ཟེར། Elle a appris à piloter un avion ཟེར། ཉི་མ་གཅིག་ལ་ཁོ་རང་གི་གནམ་གྲུ་བཏང་ཡག་གི་ pilote ཟེར་ན་གནམ་གྲུ་ཁ་ལོ་བ་ལ་pilote ཟེར་གི་རེད། Pilote ཡག་ཟེར་གི་རེད། འོ་དེ་གི་ད་གནམ་གྲུ་གི་བཏང་ཉིན་ཁོ་དེ་སྦྱང་བ་རེད་ཟེར། གནམ་གྲུ་བཏང་ཉིན་སྦྱང་བ་རེད་ཟེར། Et maintenant, ça va, elle n'a plus peur ཟེར། འོ་དེ་ནས་ཁོ་གནམ་གྲུ་བཏང་ཉིན་དེ་སྦྱང་། གནམ་གྲུ་ཁ་ལོ་བ་བྱས་དེ་སྦྱང་། དེ་ནས་ཅི་ད་ཁོ་གནམ་གྲུ་ལ་ཤོང་བྱེད་གི་ཡོད་མ་རེད་ཟེར། འོ་དུ་ཚ་ལ་རེད། C'est une bonne idée, mais, pardon, c'est une bonne idée ཟེར། དེ་དངོས་གནས་ཐབས་ཤེས་ཡག་པོ་འདུག་ཟེར། Un peu cher, bien sûr ཟེར། ཡིན་ནའང་དེ་གོང་ཆེན་པོ་རེད་བ། ཡིན་ད་ཡིན་ཟེར་ཡ་དེ་རེད། ད་ནི་ད་sixième étage། ཨོ་དགོངས་དག་དེ་ཁ་བྱང་དེ་ལ་peur, l'ascenseur ཟེར་དེ་རེད། Peur, l'ascenseur ཟེར་ན་མི་ཁ་ཤས་སྐས་འཛེག་གི་ནང་ལ་འགྲོ་ཡ་ལ་ཞེད་གི་བ་དེ་ཟེར་གི་བ་རེད། L'ascenseur ཟེར་ན་སྐས་འཛེག་རེད། Sixième étage ཟེར། ཁང་པ་གི་ཁང་བརྩེགས་དྲུག་པ་ཟེར། Ouf. Heureusement, il y a l'ascenseur། ཨོ་ཨོ་ཨོ། སྐས་འཛེག་དྲུག་པ་བར་དུ་འགྲོ་དགོས་རེད། ཡིན་ནའང་སྟབས་ཡག་ཅེས་ཟེར། Heureusement ཟེར་ཡ་དེ་སྟབས་ཡག་ཅེས་ཟེར་ཡ་དེ་རེད། སྟབས་ལེགས་པ་ལ་འདི་བ་སྐས་འཛེག་ཅིག་འདུག་ལབ་རེད། དེ་ད་pas moi ཟེར། Merci. Je monte à pied ཟེར། ཡིན་ནའང་ ཐུགས་རྗེ་ཆེ། ང་རྐང་པ་རྒྱབ་ཀྱི་འགྲོ་གི་ཡིན་ཟེར། L'ascenseur། ས་མི་དབང་མི་ལ་ཟེར། སྐས་འཛེག་གི་ནང་ནས་སོང་ན་ང་དཔེ་ནད་པ་འདྲ་བོ་བཟོ་གི་འདུག་ལ་དེ་རེད། Oh bon, pourquoi ཟེར། ཨོ། ག་རེ་བྱས་ལ་རེད། Je ne supporte pas d'être dans un l'endroit fermé. ང་ས་ཆ་ཟིག་ག་སོ་སོ་སྒམ་གི་ནང་བཅུག་བཞག་འདྲ་བོ་བྱས་ཙི། Fermé ཟེར་ན་ནང་བཅུག་བཞག་རྒྱུ། ང་ས་ཆ་ག་སོང་ཡིན་ན་ནང་བཅུག་བཞག་རྒྱུ་དེ་འདྲ་བྱུང་ན་དེ་ངས་supporte བྱེད་གི་མི་འདུག་ཟེར། Supporte ཟེར་ན་ངས་དེ་ངོས་ལེན་བྱེད་ཐུབ་གི་མི་འདུག་ཟེར། ང་དཔེ་དཀའ་ངལ་འགྲོ་ཟེར། L'ascenseur ཟེར། Les ascenseurs ཟེར། སྐས་འཛེག་དེ་ཚོ། དེ་ནས་le cinéma། གློག་བརྙན་ཁང་། Métro། ད་ཞིག་འདུག་ཨོ། འདི་ཚོ་ཚང་མ་གི་ནང་འགྲོ་དུས་གང་ལྟར་སོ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 ་ནང་བཅུག་བཞག་ཁང་པ་འདྲ་བོ་ཅིག་སོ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 ་ནང་བཅུག་བཞག་རྒྱུ་དེ་འདྲའི་ཚོར་བ་ཡོང་གི་འདུག་བྱས་ཙང་དེ་ང་དགའ་བོ་མེད་ལགས། J'ai toujours peur de, pardon. J'ai toujours peur qu'il y a un panne. ངས་ཉི་མ་གཅིག་འདི་ཚོ་ད་འཕྲུལ་ཆས་རེད་བ། སྐས་འཛེག་དང་ད་མོ་ཊ་དང་མོ་ཊ་མ་ད། གནམ་གྲུ་དང་མེ་འཁོར་དང་འོ་འདི་ཚོ་ནང་ན་འགྲོ་དུས་ག་ན། ངས་འདི་སྐྱོན་གཅིག་ཤོར་ཅིག་ང་ཚོ་འདི་ནས་ཁག་ཅིག་ཡ་ཡ་འགྲོ་མ་ཐུབ་མ་མ་འགྲོ་ཅིག་ལྷག་མི་ཡོང་བསམ་ཅིག་བྱེད་ཀྱི་འདུག་ཟེར་དེ་རེད། Panne ཟེར་དེ་འཕྲོ་བརླག་བྱུང་བ། གནོད་སྐྱོན་བྱུང་བ། ད་ནི་ཨོ་un incendie ཟེར། Incendie ཟེར་ན་མེ་ཤོར་བ་དེ་ལ་incendie ཟེར་གི་རེད། མེ་སྐྱོན་བྱུང་བ་བཞག་པ། སྐས་འཛེག་ནང་ལ་ཁག་དེ་ནས་མེ་ཤོར། ད་དུང་ཤི་ཤི་ཡོང་བ་བསམ་ཅིག་བྱེད་ཀྱི་འདུག་ཟེར་ཏེ་incendie ཟེར་དེ་མེ་སྐྱོན་རེད། Et qu'on puisse pas sortir། ད་ནང་ནས་ཕྱི་ལོགས་ཐོན་མ་ཐུབ་པ། ནང་ལོགས་ནས་ཁག་ཆེ་དེ་གི་ཤི་ཡོང་བ་བྱེད་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་ཕར་ཕྱོགས་དེ་གི་dis donc, ça doit te compliquer la vie། ཁྱེད་རང་གི་compliquer ཟེར་ན་དཔེ་དཀའ་ངལ་དཀའ་ཁག་ཆེན་པོ། La vie ཟེར་ན་འཚོ་བ། མི་ཚེ། ཨ་ལ་ལ་ལ། ཁྱེད་རང་གི་མི་ཚེ་འདི་དཔེ་དཀའ་ངལ་ཆེན་པོ་འདུག་ཟེར། དེ་དངོས་གནས་དྲང་ནས་ལས་སླ་བོ་མི་འདུག་ཟེར་ཡ་དེ་འདྲ་ཞིག་རེད། ཡ་ཡ་ནི་ཐུགས་རྗེ་ཆེ།